ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་མ་བརྗེད་ཡུན་རིང་། ཨ་ནི་ཁ་སང་ནས་དམིགས་བསལ་བརྙན་ཐུང་དེ་འདྲའི་བཟོས་རག་མ་སོང་རོ། ད་ད་ལྟ་འདི་ནས་མར་བསྐྱར་དུ་ཡང་ལྡི་ལི་ལ་འདུག་ཕྱིན་འགྲོ་བསྡད་ཡོད་རོ། དེ་རིང་གནམ་གཤིས། ཞོགས་ཀའི་གནམ་གཤིས་དེ་ཆར་པ་རྒྱག་ས་ཡང་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་རོ། ད་ང་ད་ལྟ་དེ་བེ་ཏི་ག་ཅིག་བྷས་རེད། ངས་ནམ་རྒྱུན་བྷས་དེ་ཡག་ག་དེ་འགྲོ་གི་རེད་བསམ་སོང་། བྷས་དེ་སྐྱོ་དེ་འགྲོ་སོང་། ཨ་ནི་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་རོ། སོ་རྣམ་པ་ཚོ། སྤྱིར་བཏང་ད་ལས་ཀ་གལ་ཆེན་པོ་ཅིག་ཡོད་རོ། ད་ལྟ་ལབ་གི་མེད་རོ། རྣམ་པ་ཚོ་ག་ལེ་ག་ལེ་ཧ་གོ་གི་རེད་རོ། སོ་མར་སླེབས་བྱས་ནས་ཨ་ནི་ད་ལྟ་ངས་རྣམ་པ་ཚོར་འདི་ཅིག་སྟོན་དགོས་བསམ། སྔས་མ་ངས་ཀོ་མོན་རུམ་སུའིཊ་ཅིག་སྟོན་སོང་། འདི་ད་ལྟའི་ཆ་ལ་མིང་ཅིག་བརྗེ་པོ་རྒྱག་ཚར་རེད་རོ། སོ་ང་མར་བབས་པ་དང་སང་ཉིན་ལམ་ཁ་ག་བ་ལ་ཡོད་མེད་རོ། ཨ་ནི་རུམ་འདི་ཆ་ཚང་བསྐྱར་དུ་རྣམ་པ་ཚོ་ལ་འགོ་ནས་སང་ཉིན་ལྡི་ལི་སླེབས་རོ། ཨེམ་ཊི་ལ་ངས་འགྲེལ་བཤད་རྒྱག་དགོས་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་པོ་བསྡད་ཀྱང་ཏིས་ཤིག་ལུགས་ཏིས་འགྱུར་བ་འགྲོ་གི་འགྲོ་མཐོང་མི་འདུག་ཝེཊ་ཏིས་མར་ཆག་ཡོད་ད་ངས་རོ། ཨ་ནི་ད་དེ་ནི་མར་རྒྱུག་ཅི་མ་རེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད་རོ། ཨ་ནི་ག་བ་ལ་འགྲོ་ཡིན་པ་འགྲོ། ཝན་གེས་བྱེད་ད་ཀོ་མེན་ཊི་བྱེད་ད། ལགས་སོ། ཨ་ནི་བྷས་སི་ཊེ་ཤན་ད་ལྟ་སྟོང་པ་སྟོང་རྐྱང་རེད། ཕོན་ཅར་ཇི་ཡིན་པ་དེ་ཅར་ཇི་འབབ་མི་འདུག་འགྲོ་གི་མི་འདུག་ཅར་ཇར་གྱི་ཨོབ་ཤན་འདུག་ཨེ་ད་འདུག་ད་རོ། དྲག་ཤོས་ཅིག་བཞག་ཡོད་རེད། ཨ་ནི་ཆུ་ཅིག་ཡོད་རེད། བྷས་ད་ག་རང་ར་ནི་གཞན་པ་ཁེ་གོ་ཡོད་མ་རེད། ཨོ་ཁེ། ད་ང་ད་ལྟ་དེ་མ་ཅུ་ཊི་ལ་ལ་འདུག་ཕྱིན་ནས་འབྱོར་སོང་རོ། ཨ་ནི་ད་ལྟ་འདི་ང་ཚོ་གི་ད་ལྟ་ང་བསྡད་ས་རུམ་ཞིག་འདུག་ཨ། ད་ལྟ་སྔས་མ་ཡིན་ན་ད་ལྟ་ཀོ་མོན་རུམ་སུའིཊ་རེད། ད་ད་ལྟ་བུདྡྷ་སུའིཊ། ཟམ་པ་གསར་པ་ཅིག་འདུག་ཨ། ཟམ་པ་གསར་པ་དེ་ནི་མར་ཨོལ་ཀེམ་ཕྱོགས་ལ་འགྲོ་དགོས་རེད། ད་རྣམ་པ་ཚོ་སྔས་མ་ཟམ་པ་རྙིང་པ་ཡོད་ས་ཅིག་ཡོད་ཨ། འོ་འདི་ཕྱོགས་ལ་འགྲོ་དགོས་རེད། རྣམ་པ་ཚོ་མར་སླེབས་རོགས། ངས་སྟོན་དགོས་རོགས། ཨ་ནི་ད་ངས་ཇ་ཀེ་ཊི་སྟུག་པོ་གོན་ཡོད་རོགས། ཚ་བ་ཚ་བ་འདྲ་ཞིག་འདུག་ད་ཞོགས་ཀའི་ཁོ་རང་། འོ་རྣམ་པ་ཚོ་ད་ལྟ་ཞེ་དྲག་ཞེ་དྲག་གས་ལྟ་དགོས་མི་འདུག་རོགས། པན་ཇབ་བྷ་སི་ཏི་འདུག་པན་ཇབ་བྷ་སི་ཏི་དེར་འདུག་པན་ཇབ་བྷ་སི་ཏི་ནང་ལོགས་འཛུལ་ས་ཅིག་ཡོད། འདི་གི་ཁ་ཐུག་ཁ་ཐུག་དེ་ལ་རེད་ཤག་དེ་འདུག་ཨ། སྔས་མ་ཟམ་པ་རྙིང་པ་དེ་བསྡད་ཡོད་ཨ། དེ་ནི་པ། ད་ད་ལྟ་པན་ཇབ་བྷ་སི་ཏི་བསྡད་འདུག་ཨ། འདི་གི་ཁ་ཐུག་དེ་ཚུར་ཨོ་པོ་ཛིཊ་ཕྱོགས་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་དེ་ང་ཚོ་གི་བསྡད་ས། སྔས་མ་ད་ལྟ་མིང་ཀོ་མོན་རུམ་སུའིཊ་རེད་བ། ད་ད་ལྟ་བུདྡྷ་སུའིཊ། བུདྡྷ་སུའིཊ་ཧའུ་སི་ཆགས་འགྲོ་གི་རེད། འདི་གེ་ཊི་དེ་ཆུ་ཚོད་6་པ་སྔོན་དུ་ལ་སྒོ་ཕྱེ་འགྲོ་གི་འདུག་རོ། ཨ་ནི་འདི་གི་འོག་དེ་ལ་ད་ལྟ་རྡ་ས་ཧའུ་སི་ཡོད། འོ་འདི་རེད། རྣམ་པ་ཚོ་སྟོན་འོ་ར། འདི་གི་ནང་ལོགས་ལ་འཛུལ་བ་དང་སླེབས་ཚར་ཏེ། དོ། སླེབས་ཚར་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་བྱེད་ས་དེ་དེ་ལ་ད་བུ་ཀིང་བྱེད་ས་དེ་ད་ལྟ་ཞོགས་ཀས་སྔ་པོ་ར་སྒོ་མར་འཐེན་བཞག་དོ། འདི་རེད། ད་འདི་ནམ་བར་གསར་པ་དེ་ད་ངས་རུམ་ཡར་སླེབས་ར་རྣམ་པ་ཚོ་འགྲེལ་བཤད་རྒྱག་དགོས་རོ། ཨོ་ཁེ། ཁོ་རང་ཚོ་ལ་ད་ལྟ་སླེབས་ཤེས་རེད་ཡ། ང་ཡ་ཅིག་རུམ་འདི་105་རེད་ཤག་སོ། བསྟན་འོ་ར་རྣམ་པ་ཚོ་ལ། ད་ད་ལྟ་འདི་སྔས་མ་ད་ལྟ་ཀོ་མོན་རུམ་སུའིཊ་རེད་བ། ཁོང་ཚོ་གི་མིང་འགྱུར་བ་བཏང་འདུག་ད། བུདྡྷ་སུའིཊ་ཧའུ་སི་བཞག་འདུག་ཨ་ནི་ད་དུང་ང་ཡར་སྒང་ལ་སླེབས་རོགས། ངས་རྣམ་པ་ཚོ་ལ་ཏིས་ཤིག་འགྲེལ་བཤད་རྒྱག་དགོས་རོགས། དེ་ལ་ད་ལྟ་ཕ་ལོར་ག་ཚོད་འདུག་ལབ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བདུན། ད་རང་དེ་ལ་ང་ཇ་ཀེ་ཊི་ཏིས་མཐུག་པོ་འགྲོ་ཁར་ལས་པ་ཏིས་འདི་འདུག་ད། ཞོགས་ཀས་ཁོ་རང་ནས་ཚ་བ་ཨེ་འདྲས་འདུག་ད་ཉིན་གུང་དེ་བ་ད་ག་འདྲས་ཡོད་ད། ཨོ་ཁེ། ཨོ་ཁེ། རྣམ་པ་ཚོ་ལ་ད་ལྟ་བི་རོལ་ཆུང་ཆུང་ཅིག་མཐོང་སོང་། ད་ངས་ཀྱི་ད་ལྟ་བུདྡྷ་སུའིཊ་ཧའུ་སི་གི་ཁོ་རང་ཚོའི་གི་ད་ལྟ་རུམ་ག་འདྲ་ཡོད་མེད་རྣམ་པ་ཚོ་སྟོན་དགོས་རོ། ད་ནང་ལོགས་ལ་འཛུལ་བ་དང་ཨ་ནི་ད་ལྟ་འདི་ཨ་ནི་རྣམ་པ་ཚོ་ལྷོད་ལྷོད་བྱས་ནས་བསྡད་ས་རོ། ལི་ཝིང་རུམ་འདྲ་བོ་ཆགས་འགྲོ་གི་རོ། ལྷོད་ལྷོད་བྱས་ནས་བསྡད། ཨ་ནི་ཊི་ཝི་ལྟ་ཡིན་ན། འདུག་བྱས་ནས་ལྷོད་ལྷོད་བྱས་ནས་ད་འདི་ལ་ད་ལྟ་གྲང་གློག་ཅིག་བསྡད་འདུག་ཨོ་ཡ། ད་རུམ་གཅིག་འདི་ཆགས་ཡོད་རེད། རུམ་གཅིག་འདི་རེད་རོ། རུམ་དེ་ལ་ཨ་ནི་སོ་སོ་གི་ད་ལྟ་ལས་ཀ་བྱེད་ས་ཡོད་རོ། ཨ་ནི་ཅོག་ཙེ་དང་རྐུབ་བཀྱག་འདི་ཆ་ཚང་ཅིག་ཡོད་རེད། གློག་རྒྱུ་ས་དེ་བསྡད་འདུག་ཨ་ནི་རུམ་གཉིས་ཡིན་ན་རུམ་དེ་ལ་ད་ལྟ་ཁོ་རང་གི་ད་ལྟ་གསང་སྤྱོད་ཁྲུས་ཁང་དེ་ད་ག་རང་ཡོད་རེད། ཁོ་རང་གསང་སྤྱོད་ཁྲུས་ཁང་འདུག་འདི་རུམ་འདི་ཁོ་རང་གི་ད་ལྟ་གསང་སྤྱོད་ཁྲུས་ཁང་ཆུང་ཆུང་ཅིག་བརྟན་པོ་ཅིག་ཡོད་རེད་ད། འདུག་ཨོ་འདི་བྱས་རོ། ཨ་ནི་རུམ་གཅིག་འདི་ཆགས་སོང་ཨ། རུམ་གཅིག་འདི་རེད་རོ། ཨ་ནི་རུམ་གཅིག་ད་ལྟ་འདི་མར་ཐོན་པ་ད་ཨ་ནི་དེ་ལ་རུམ་གཅིག་ཡོད་འདུག་དེ་ལ་རུམ་ཆེ་ཐག་ཆོད་ཅིག་ཡོད་ད། མི་གཉིས་ལྷོད་ལྷོད་བྱས་ནས་དེ་ལ་ཡི་ད་ལྟ་ཅོག་ཙེ་དང་རྐུབ་བཀྱག་དེ་ཆ་ཚང་ཅིག་ཡོད། འདིའི་ནང་ལོགས་ལ་ཡང་དེ་ཁོ་རང་གི་ད་ལྟ་ཨེ་སི་ཡོད། ཁྱོན་བསྡོམས་ད་ལོ་ཨེ་སི་གཅིག་བྱས། གཉིས་བྱས། ཨ་ནི་དེ་ལ་གསུམ། རུམ་གཅིག་གི་ནང་ལོགས་ལ་ཨེ་སི་གསུམ་ཡོད་ད། ད་འདི་དེ་ལ་ཡོད་ནང་བཞིན་གྱི་དེ་ལ་གསང་སྤྱོད་ཅིག་ཡོད་དེ་འདུག་དེ་ལ་ཁྲུས་ཁང་གསང་སྤྱོད་ཅིག་ཡོད་རེད་རོ། ཨ་ནི་ཆུ་ཚ་བོ་དེ་ལ་འདུག་འོ་འདི་བྱས། ཨ་ནི་འདི་ད་ལྟ་ཁོ་རང་ཚོའི་གི་ད་ཐབ་ཚང་འདྲ་བོ་ཆགས་འགྲོ་གི་རེད་རོ། དེ་ལ་ད་ལྟ་གྲང་གློག་གྲང་གློག་ལ་ག་ལ་གྲང་གློག་ཡོད་པ་བྱས་རོ། ཨ་ནི་འདི་གི་ནང་ལོགས་ལ་ཨ་ནི་སོ་སོ་གི་ད་ལྟ་ཅ་ལག་ཅིག་ཁྱེར་དེ་ཞིག་ད་ཁ་ལག་བཟོ་ཡ་འདྲ་བོ་ཡིན་པ་ཡིན་ན་དེ་ལ་ད་ལྟ་ཨིན་ཌག་ཤན་ལབ་རོ། གློག་གི་ཐབ་བྱས་རོ། ཨ་ནི་བག་ལེབ་བཟོ་ས་བྱས། དེ་ཆུ་ཚ་བོ་བཟོ་ས་རོ། དེ་ཁ་ལག་ཚ་བོ་བཟོ་ས་དེ་ཆ་ཚང་ཅིག་འདུག་རོ། ཨ་ནི་དེ་གི་ནང་ལོགས་ལ་ཨ་ནི་ཁྱོད་རང་ལ་ཅ་ལག་ཅིག་གི་མི་ཚང་ད་ནང་ནས་ཅིག་ཐག་རིང་པོ་ནས་སླེབས་ནས་དེ་ལ་རྒྱུན་རིང་པོ་འགྲོ་ཅིག་བསྡད་ཡ་ཡིན་པ་ཡིན་ན་ཨ་ནི་ཅ་ལག་དེ་ཚོ་ཆ་ཚང་མོག་དང་ད་ཐུར་མ་དང་སྡེར་མ་དང་ཆ་ཚང་ཅིག་ཡོད་དེ་ལ་འདུག་ཆ་བཟོ་ཡ་ཡིན་ན་འོ་འདི་ཆ་ཚང་ཅིག་ཡོད་རེད་རོ། སོ་རྣམ་པ་ཚོ་ད་ང་ད་ལྟ་སླེབས་ཚར་ས་རེད་རོ། ཨ་ནི། ལགས་སོ། ཨ་ནི་ད་ལྟ་འདི་སྔས་མ་ད་ལྟ་འདི་ངའི་གི་ད་ལྟ་བསྡད་ས་འདི་ཀོ་མོན་སུའིཊ་རོ། ཀོ་མོན་སུའིཊ་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་མིང་འདི་འགྱུར་བ་བཏང་ཚར་རེད། བུདྡྷ་སུའིཊ་ཧའུ་སི་རེད་རོ། སོ་དེ་ལ་ད་ལྟ་ཁོ་རང་ཚོའི་གི་ད་འཆར་གཞི་འདི་ངས་ཁྱུག་ཅིག་ལབ་པ་ཡིན་ན། ད་ལྟའི་ཆ་ལ་ཁོ་རང་ཚོའི་གི་ནང་ལོགས་དང་འདི་གི་གཡས་གཡོན་ཆ་ཚང་ཅིག་འགྱུར་བ་བཏང་ཡ་རེད་ཤག་བཟོ་བཅོས་རྒྱག་ཡ་རེད་ཤག་རོ། ཨ་ནི། ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཕལ་ཆེར་ཚར་ས་རེད་རོ། སོ་རྣམ་པ་ཚོ་ཨ་ནི་འདི་དུས་སྐབས་སུ་ལ་ཡང་ངེད་ཀྱི་སླེབས་ནས་ཡང་ཁྱུག་ཅིག་རྣམ་པ་ཚོ་ལ་བསྡད་ས་དེ་ཚོ་སྟོན་དགོས་རོ། ཨ་ནི་དེ་ལ་ད་ལྟ་བསྡད་ཡ་གི་འདོད་པ་ཡོད་པ་ཡིན་ན་དེ་ལ་ངས་ག་རེ་ཡག་པོ་མཐོང་སོང་ལབ་ན། ང་ཚོ་ནམ་རྒྱུན་མ་ཇུ་ཊི་ལ་གི་རུམ་གཞན་པ་ཆུང་ཆུང་འདྲ་བོ་ཅིག་གླ་བ་ཡིན་ན་ཉུང་མཐའ་ལ་སྒོར་མོ་1500་རེད་རོ། 1500་རེད་རོ། ཨ་ནི། དཔེར་ན་ད་ནང་མི་ཏོག་ཙམ་མང་པོ་འདྲ་བོ་བྱས་ཡང་ཚང་མ་མཉམ་དུ་བསྡད་དགོས་ཡ་འདྲ་བོ་ཅིག་ཡོད་པ་ཡིན་ན། མི་ལྔ་དྲུག་བདུན་སོ་སོ་མཉམ་དུ་བསྡད་དགོས་ཡོད་པ་ཡིན་ན་འདི་དཔེ་ཡག་པོ་མཐོང་སོང་ངས། ག་ཅི་ལབ་ན་སོ་སོ་མཉམ་དུ་ཡོད་པ་བྱས། ཨ་ནི་ཡང་ཅིག་ལོ་ཆེ་དེ་འདྲ་ཡོད་པ་ཡིན་ན་དེ་ལ་ཇ་བཟོ་ཡ་འདྲ་བོ་དང་ཡང་ཅིག་གི་ལོ་ཆེ་མང་ཆེ་ཅིག་སོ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 ་ད་ལྟ་ཁ་ལག་ཞོགས་ཟས་འདྲ་བོ་རྩམ་པ་འདྲ་བོ་འཁྱེར་སླེབས་ཀྱི་འདུག་མང་ཆེ་འདྲ་བོ་ཅིག་ངའི་ཨ་མ་ལགས་རྩམ་པ་དཔེ་དགའ་བོ་རེད། དེ་ནང་བཞིན་སོ་སོ་གི་རྩམ་པ་འཁྱེར་སླེབས་དུས་དེ་ལ་ཡང་སོ་སོ་གི་ཇ་བཟོ་ཡ་དང་ཅ་ལག་ཚང་མ་དེ་དེ་ལ་དངོས་ནས་འདུག་དེ་ངས་ཡག་པོ་འདྲ་བོ་ཅིག་མཐོང་སོང་རོ། ཨ་ནི་གཅིག་ག་ལ་འདི་གི་ནང་ལོགས་ལ་ལིཕ་འདུག་རོ། ཨ་ནི་ད་ག་ནང་བཞིན་གྱི་ད་ཁོ་རང་ཚོ་གི་རུམ་འདི་བཟོ་བཅོས་རྒྱག་ཡ་རེད་ཤག་རོ། ད་ལྟའི་ཆ་ལ་ཨ་ནི་འདི་རུམ་འདི་གི་གོང་ཚད་ཞིག་འདུག་སྒོར་མོ་3500་ཆགས་འགྲོ་གི་རེད། 3500་རོ། ད་མ་འོངས་པ་ཁོང་ཚོ་གི་ཕལ་ཆེར་ཏོག་ཙམ་ཡར་སྤར་སྲིད་པ་རེད་རོ། ད་འདི་ངས་མགོ་ཚོས་མ་སོང་། མཇུག་མ་དུས་ཚོད་ལ་སླེབས་དུས་སྐབས་སུ་ལ་ངེད་ཀྱིས་རྣམ་པ་ཚོ་ལབ་དགོས་ར། སོ་རྣམ་པ་ཚོ་དེ་ལ་འབྲེལ་བ་བྱེད་ཡ་ཡིན་པ་ཡིན་ན་ཨ་ནི་ངས་དེ་ལ་ཁོ་རང་ཚོ་གི་ཀར་ཅིག་ཡོད་རོ། འདི་ངས་དེ་བཞག་དགོས་རོ། སོ་ཐད་ཀར་ཁོ་རང་ཚོ་ལ་ཕོན་བཏང་བ་ཡིན་ན་ཨ་ནི་ཁོ་རང་ཚོའི་རུམ་འདུག་མི་འདུག་འདི་བྱེད་ཀྱི་རེད་རོ། ཨ་ནི་དེ་ལ་ཁང་པ་ཐོག་བརྩེགས་བདུན་འདུག་རོ། འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་བསམ། ཁ་སང་སྔས་མ་བརྙན་ཐུང་བཟོས་རོ། མི་མང་པོ་ཞེ་པོ་ཅིག་གིས་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་རུམ་འདི་ག་པར་རེད། ག་ནས་འགྲོ་དགོས་རེད། ད་ངས་ད་རིང་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱིས་ལྷོད་ལྷོད་བྱས་རྣམ་པ་ཚོ་ལ་སྟོན་བཞག་ཡོད་རོ། རེད། ད་ངས་འདུག་བརྙན་ཐུང་བཟོས་དུས་སྐབས་སུ་ལ་ཨ་ནི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་ས་རེད་རོ། ཕན་ཐོགས་ཐུབ་པ་ཡིན་ན་ད་ཡག་ཤོས་རོ། ང་ཚོ་གི་དམིགས་ཡུལ་ལབ་ན་མི་འདུག་ང་རང་ཚོའི་དགོས་པ་དེ་ད་ག་རང་རོ། མི་ཕར་ཕྱོགས་ཅིག་གིས་ཕན་ཐོགས་ཐུབ་པ་ཡིན་ན་དེ་ལ་ཡག་ག་རེ་དགོས་རོ། དེ་ལ་ད་ལྟ་ལྷོད་ལྷོད་བྱས་ནས་སོ་སོ་བསྡད་ཡ་རེད་ཤག་རོ། ལགས་སོ། ད་ང་ད་ལྟ་དེ་གཟུགས་པོ་ཅིག་བཀྲུས་རོ། ཨ་ནི་རྣམ་པ་ཚོ་ལ་སྐད་ཆ་ཁ་ཤས་ཅིག་བཤད་འོ་རོ། གཞན་པ་ད་ང་ལྡི་ལི་དེ་ལ་སླེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་བརྙན་ཐུང་འདིའི་ནང་ལ་ཧ་གོ་མ་རེད། མཇུག་མ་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 ལ་ཧ་གོ་གི་རེད་ལབ་ཡིན་རོ། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ཏིས་ཅིག་གཟུགས་པོ་ཅིག་བཀྲུས། ཨ་ནི་ཏིས་མར་ཉལ་དགོས་འདུག་ད་ལྟ་ཆུ་ཚོད་6་པ་ཡོལ་ས་རེད་དོ། ཆུ་ཚོད་8་པ་9་པ་བར་དུ་ཏིས་ཉལ། རྣམ་པ་ཚོ་ཐུག་གོ་རོ། ལགས་སོ། ཨོ་ཁེ། ད་ད་ལྟ་གཟུགས་པོ་སྐྱིད་པོ་ཅིག་བཀྲུས་ར་སོ། གཟུགས་པོ་སྐྱིད་པོ་སོབ་སོབ་ཅན་ཅིག་བཀྲུས་ར། ཨ་ནི་ད་རྣམ་པ་ཚོ་མཐོང་སོང་། ཀོ་ཧྥི་འདུག་སེ་བཟོས་ཡིན་ར། ཀོ་ཧྥི་ཅིག་བཏུང་ར། དེ་ནི་མར་ཉལ་བསྡད། ད་ལྟ་ད་ཞོགས་ཀས་ཏིས་ཅིག་སྔ་པོ་རེད་ཤག་ར། ཨེམ་ཊི་ནང་ལོགས་ལ་སྔ་པོ་རེད་ད། ཆུ་ཚོད་7་པ་རེད་ཤག་ཆུ་ཚོད་7་པ་ནས་ཆུ་ཚོད་9་པ་10་པ་བར་དུ་ལྷོད་ལྷོད་བྱས་ནས་ཉལ་ར། ཆུ་ཚོད་2་ཨེ་ནཕ་རེད། མདང་དགོང་བྷས་ནང་ལ་གཉིད་ཤོར་ར་ད་ཤོར་ཟིན་ནས་ཡག་པོ་འདི་གམ་ཤོར་མ་སོང་། ག་ཅི་ལབ་ན་མདང་དགོང་ག་ཅིག་ང་ཚོ་བྷས་ཞིག་ཡོད་ར། འདི་ད་ལྟ་ཝའི་བི་ལཱས་པུར་ཧ་མིར་པུར་ནས་ཅན་དི་གར་ལ་ཚུར་ང་སྔོན་མ་སྦག་སྦག་དང་འགྲོ་སོང་། འོ་འདི་ལམ་ཁ་འདི་ཁོང་ཚོས་ཁྲིད་སོང་། ཀང་ར་ནས་ཁྲིད་མ་སོང་བ། འདི་སོང་ཙང་ནི་ལམ་ཁ་ཏིས་དེ་འདྲ་ཡོད་དུས་སྐབས་སུ་གཉིད་འདི་གམ་ཡག་པོ་ཤོར་མ་སོང་། ད་ཆུ་ཚོད་2་ཅིག་ཉལ་ར་བ། ཨ་ནི་དེ་རྗེས་ལ་ཡར་ལངས། ཨ་ནི་ཞོགས་ཇ་ཟ་ག་འགྲོ་ར། ཀོ་ཧྥི་ཡོད་ཞིམ་པོ་འདུག་ར། རྣམ་པ་ཚོ་ད་ལྟ་འདི་ཀོ་ཧྥི་འདི་པ་ཧ་རི་ཀོ་ཧྥི་རེད་ད་ར། མཉམ་དུ་ངེད་ཀྱིས་ད་ལྟ་ཅིག་བཏོན་སོང་། འོ་འདི་ལ་ཨེ་རོ་པྲེ་སི་ལབ་ཀྱི་ཡོད། ཀོ་ཧྥི་དགའ་བོ་ཡོད་མཁན་དེ་ཚོ་ཡོད། ཡིན་གཅིག་མིན་གཅིག་ང་ཚོ་གི་ཞོགས་ཀས་ཡར་ལངས་པ་དང་ཀོ་ཧྥི་ཅིག་དགོས་ཡ་དགོས་འདུག་ཨ། ཕྱི་ལོགས་ལ་མ་འགྲོ་བྱས་སོ་སོ་རང་གི་ད་ལྟ་བིན་སི་དེ་ནི་ཧྥ་རེ་ཤི་རེད་ར། ངས་བཏོན་དགོས་ད་མ་སྐར་མ་གཅིག་དགོས། དེ་ལ་གཙོ་བོ་དེ་འདི་ལབ་ཀྱི་རེད་དེ། ཨེ་རོ་པྲེ་སི་འདི་ཨོན་ལའིན་ནང་རག་གི་རེད། ཨོན་ལའིན་ནང་རག་གི་རེད། དཔེ་ལས་སླ་པོ་རེད་འདི། འདི་གི་ནང་ལོགས་ལ་ད་ལྟ་འདི་བིན་སི་ཞིག་འདུག་ངས་ཁ་ཚ་ད་ལྟ་པ་རི་གོཌ་ནས་ཧའུ་སི་བྷི་ལེན་ཌི་ཁོ་རང་ཚོ་གི་ད་ལྟ་ཀོ་ཧྥི་འདི་འཁྱེར་སླེབས་ཡོད། ཨ་མ་དེ་ཧྥ་རེ་ཤི་ཧྥ་རེ་ཤི་ནེས་ཀེ་ཧྥེ་མ་རེད་ད། འདི་བིན་སི་ཁོ་ར་ཞིབ་ཞིབ་བཏང་རྒྱུ་གྷི་རན་ཌི་བྱེད་རྒྱུ་རེད། ཤ་སོ། འདི་གཅིག་དགོས་རེད། ཨ་ནི་གལ་ཆེ་ཤོས་འདི་ཨ་ནི་ཕིལ་ཊར། ཕིལ་ཊར་དགོས་རེད་ད། ཕིལ་ཊར་ངེད་ཀྱིས་གཉིས་གཉིས་ཕིལ་ཊར་གཉིས་བཞག་གི་ཡོད། ཕིལ་ཊར་སྔོན་མ་གཅིག་བཞག་གི་འདི་རྗེས་གཉིས་གཉིས་བཞག་གི་དེ་ཕིལ་ཊར་འདི། ཕིལ་ཊར་འདི་འདི་གི་ནང་ལོགས་བླུགས་རོ། འདུག་སེ་བྱས་གཅིག་པོར་དཔེ་ལས་སླ་པོ་རེད་ད། ཕྱི་ལོགས་ལ་བཏུང་བ་ཡིན་ན་འདི་འདྲའི་ཀོ་ཧྥི་ཨ་མེ་རི་ཀ་ནོ་སིང་གལ་ཤོཊ་ལ་སྒོར་མོ། ང་ཚོ་བིར་འདྲ་བོ་ཆ་བཞག་པ་ཡིན་ན་སྒོར་མོ་80་རེད་རེད་བ། སོ་འདི་སོ་སོ་གིས་བཟོས་ཡོང་དུས་སྐབས་སུ་ལ་ཕལ་ཆེར་སྒོར་མོ་20་ཆགས་ཡོད་ཀྱི། ཇ་རིན་པ་དང་གཅིག་དང་གོང་དང་གཅིག་པ་རེད་ཡ། ཨ་ནི་ཀོ་ཧྥི་འདི་ནང་ལོགས་ལ་བྱེ་མ་ཀ་ར་ཅི་ནི་དང་ཁེ་ཀུ་ཅི་ཡོད་མ་རེད་བ། འོ་དེ་བྱས། མཉམ་དུ་རྣམ་པ་ཚོར་ངས་འདི་ལབ་དགོས་བསམ། ཁ་སང་ང་ཚོ་ད་ལྟ་བུ་མོ་ང་ལྡི་ལི་ལ་ད་ལྟ་ང་ཚོ་གི་དཔལ་འབྱོར་བསྡུ་རུབ་ཆུང་ཆུང་ཅིག་བྱས་ཡོད་རེད། མོ་རང་ད་ལྟ་སི་ཊོ་མག་ཀེན་སར་རེད་རོ། ད་འོ་འདི་ལ་དངུལ་ག་ལ་གང་འཚམ་ཅིག་རག་ཡོད་རེད་རོ། ངས་ནོར་མེད་པ་ཡིན་ན་ ཁྱོན་བསྡོམས་འབུམ་བཞི་དང་ཕྱེད་ཀ་ཞིག་རག་འདུག་རོ། སོ་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ད་ཌི་ཊེལ་སི་འདི་ཉི་མ་ཁ་ཤས་རྗེས་ནས་ཨ་ནི་ངེད་ཀྱི་འདུག་བྱས་ནས་དངུལ་སུ་སུ་གིས་བཏང་ཡོད་མེད་རོ། ག་འདྲས་བཏང་ཡོད་མེད། ཚོགས་པ་སུ་གིས་བཏང་ཡོད་མེད་ཆ་ཚང་ཅིག་མོ་རང་ལག་པ་ལ་འབྱོར་ཡོད་རེད་རོ། འདི་ངེད་ཀྱིས་རིམ་པས་བྱེད་དུ་འདུག་བྱས་ནས་མ་གསལ་བསྒྲགས་བྱེད་ཀྱི་རོ། ད་ད་ལྟ་ང་ལྡི་ལི་ལ་སླེབས་དགོས་ཡོད་འདི་ང་རང་སྒེར་གྱི་ལས་ཀ་བྱེད་ཀྱི་ཡོད་རོ། མཉམ་དུ་ད་ལྟ་རུམ་འདི་ཏིས་ཅིག་ངེད་ཀྱིས་པྲོ་མོ་ཤན་ཅིག་བྱེད་དགོས་བསམ་སོང་རོ། འདི་པེཌ་པྲོ་མོ་ཤན་དེ་འདྲ་གང་ཡང་མ་རེད་རོ། ཡང་ངས་འདི་རྣམ་པ་ཚོ་ལ་དངོས་ནས་ལབ་དགོས་བསམ་སོང་། ངས་རུམ་འདི་པྲོ་མོ་ཤན་བྱེད་ཡ་ལ་ཨ་ནི་དངུལ་དེ་འདྲ་གང་ཡང་ལེན་གྱི་ཡོད་མ་རེད་རོ། སོ་འདི་ངེད་ཀྱིས་ད་རིང་གི་བརྙན་ཐུང་འདིའི་ནང་ལ་ཡང་གསལ་པོ་ལབ་དགོས་བསམ་སོང་རོ། ལགས་སོ། འོ་འདི་རེད། ཨ་ནི་ཏིས་ཅན་ཐུག་རོ། ཏིས་ཅིག་ལྷོད་ལྷོད་བྱས་ནས་ཉལ་རོ། ཅིག་ག་ལ་ད་ལྡི་ལི་ནང་ལོགས་ལ་ད་ལྟ་སྤྱི་ཟླ་འདིར་ད། སྤྱི་ཟླ་3་པའི་གི་ཚེས་25་རེད་རོ། སོ་རྣམ་པ་ཚོ་བརྙན་ཐུང་འདི་ལྟ་དུས་སྐབས་སུ་ལ་ཕལ་ཆེར་27་28་འདྲ་བོ་ཅིག་ཆགས་ཡོད་ཀྱི་རེད་རོ། དེ་ལ་ད་ལྟ་ག་ལབ་དགོས་རེད། ཨ་ནི་སྤྱི་ཟླ་3་པ་ནང་ལོགས་ལ་ཨེ་སི་སྤར་ཡག་གི་གནས་སྟངས་ཆགས་སོང་། ད་ཁྱོད་བསམ་བློ་བཏང་དང་། སྤྱི་ཟླ་4་པ་5་པ་ནང་ལོགས་ལ་དེ་ལ་ཚ་བ་ག་ཚོད་ཡོད་རེད་ད། རོ། འོ་འདི་རེད། ཨ་ནི་ཁ་ཚ་བིར་དེ་བ་ལ་གནམ་གཤིས་ཏིས་ཅིག་གི་འདི་བསྟན་སོང་། གནམ་གཤིས་སྐྱིད་པོ་འདྲ་བོ་ཞིག་བསྟན་སོང་རོ། དེ་ལ་ད་ལྟ་ངེད་ཀྱིས་རྣམ་པ་ཚོ་དེ་ལ་ད་ཅི་ངས་གཅིག་ལྟོས་དྲན་པ་བརྗེད་ཤག་དེ་ད་ལྟ་ལེ་ཝིང་བསྡད་ས་ཞིག་འདུག་བརྙན་ཐུང་དང་འདི་གི་ཕྱི་ལོགས་ལ་བེལ་ཀོ་ནི་ཆུང་ཆུང་ཅིག་ཡོད་ད། ཆེན་པོ་ཞེ་དྲག་ཡོད་མ་རེད། ཡང་རྣམ་པ་ཚོ་སི་མོག་བྱེད་མཁན་འདྲ་བོ་ཡོད་པ་ཡིན་ན། དེ་བེལ་ཀོ་ནི་ཆུང་ཆུང་ཅིག་ཡོད་རེད། རོ། བེལ་ཀོ་ནི་ཆུང་ཆུང་ཅིག་ཡོད་རེད། དེ་ལ་དེ་ནི་མ་བསྡད་ནས། དེ་རོ། ད་འདི་ཁང་པ་འདི་པན་ཇབ་བྷ་སི་ཏི་ཕར་འདུག་པན་ཇབ་བྷ་སི་ཏི་ནས་ཚུར་ཨོ་པོ་ཛིཊ་ཁོ་ར་ལོ། མགོ་རྙོག་པོ་དེ་འདྲ་གང་ཡང་ཡོད་མ་རེད། ཞོགས་ཀས་ངས་བཏོན་སོང་ཨ། འོ་དེ་རེད། ད་གནམ་སྔོན་པོ་འདྲ་བོ་མཐོང་ཡོང་དུས་ད་ལྡི་ལི་ལ། ཝའོ། ལགས་སོ། ཨ་ནི་རྣམ་པ་ཚོ་ཏིས་གཞན་ཚུགས་རོ། ཏིས་ངལ་གསོ་ཞིག་རྒྱག་ད་དེ་ཨེ་སི་ག་ཅིག་ཕྱི་ལོགས་ག་ཅིག་ཨེ་སི་ནང་ལོགས་ལ་ཨེ་སི་གསུམ་ཡོད་ར། ཨེ་སི་གསུམ་ག་ཅིག་དེ་གཅིག་གཉིས་གསུམ་དེ་རྒྱབ་ལ་བཞག་ཞིག་འདུག་ཨོ་ཁེ། ཨ་ནི་རུམ་དེ་འདྲ་རེད་ནང་ལོགས་ལ། འདི་ད་2BHK་ལ་འགྲིག 2BHK་རོ། ད་བེཌ་རུམ་གཉིས་དང་ཨ་ནི་ཀི་ཅན་གཅིག་འདུག་ཨ་ནི་གསང་སྤྱོད་གཉིས་ཡོད། ལགས་སོ། ཨོ་ཁེ། ལགས་སོ། ད་དེ་རིང་ལས་ཀ་ཧང་སང་མང་པོ་ཆགས་སོང་། ཨ་ནི་ད་ལྟ་ཨེམ་ཊི་ནང་ལོགས་ལ་འཛུལ་དགོས་ར་མ་ར། ཞོགས་ཀས་ནས་མར་རྒྱུག་རྒྱུག་རྒྱུག་ད་ད་ལྟ་ཚུར་གཞི་ནས་ནང་ལ་སླེབས་ཡིན་པ། རུམ་ནང་ལོགས་ལ་ད་ལྟ་ད་ཆུ་ཚོད་5་དང་སྐར་མ་51་རེད། ཆུ་ཚོད་6་དང་ཕྱེད་ཀ་ལ་དེ་རིང་དགོང་དག་ཡར་རང་ཅག་ང་འདུག་བྱས་ནས་ཡར་ལོག་འགྲོ་གི་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་དམིགས་བསལ་གྱི་བརྙན་ཐུང་འདི་ནི་ཨེམ་ཊི་ནང་ལོགས་སྟོན་དགོས་བསམ་ས་ཡོང་ཡ་ཁོ་རང་མི་འདུག་རོ། ཨ་ནི་ངེད་ཀྱིས་ད་ལྟ་དེ་རུམ་དེ་རྣམ་པ་ཚོ་ཇོ་མ་འདི་བྱེད་ཡ་ཡིན་པ་ཡིན་ན་ངས་ཁོ་རང་ཚོ་གི་ཀར་དེ་དེ་བཞག་དགོས་རོ། ཧ་མ་ག་ལེ་ག་སྐྲ་ཅིག་གཏུབ་པའི་ར་སོ། སྐྲ་ས་ལུན་ནས་སྐྲ་ཅིག་གཏུབ་རོ། བྱས་མི་འདུག་ཨ་ནི་འདུག་སེ་འགྲོ་ཡ་རེད་ད། བྲེལ་བ་འཚུབ་འཚུབ་ངང་ནས། ལགས་སོ།